བསྡད་པ་འདི་དངོས་གནས་དྲང་གནས་མཚམས་རེ་བསམ་བློ་བཏང་བའི་སྐབས་ལ་སེམས་པ་སྐྱོ་ཡ་རེད། བཀའ་དྲིན་འདི་ཆེ། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་རེད་མ། ང་ཚོ་འདི་འདྲའི་འཚོ་ཡ་བྱེད་ཙང་རྒྱ་གར་ལུང་པ་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཊི་བེ་ཊན་ཟེར་ཉམས་ཅིག་འགྲོ་བསྡད་ཡ་དེ་མེད་པ་ཆགས་ཡ་སྐར་མ་5་རེད། དེ་ཙང་དགོངས་པ་ཡག་པོ་བཞེས་ཁྱེད་ཚོ། མ་འགྲིག་པ་ཅིག་སྤྱི་ཚོགས་ལ་གནས་པ་ཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་བྱས་ན་སོ་སོ་རང་གི་ཕ་མ་གཅིག་གི་སྤུ་གུ་ཡིན་ན། མ་འགྲིག་པ་དེ་མ་འགྲིག་པ་རེད། ཁྱེད་ཚོ་ལབ་ཡག་བློ་ཁོག་དེ་ཡིན་ན། ཁྱེད་ཚོ་སློབ་སྦྱོང་སྤྲད་པ་དང་འགོ་ཁྲིད་ཀྱི་ཟབ་སྦྱོང་ཕུལ་བ་དེ་འགྲིག་པ་རེད། སྔོན་མ་བོད་པའི་གཏམ་དཔེ་ནང་ལ་ལོ་25་བརྒལ་སོང་ན་རིག་པ་འདུག་སྒུར་གི་རེད། ང་ལོ་73་སླེབས་ཚར་བ་རེད། རིག་པ་སྒུར་མི་འདུག་ད། ད་ལྟ་སྦྱངས་པ་འདྲ་བྱས་ན་ཤེས་ཀྱི་འདུག་ངས་ག་རེ་བྱས་ཞུ་དགོས་ཟེར་ན། སྦྱང་ཡག་གི་སེམས་ཤུགས་དང་འདོད་པ་ཡིན་ན། ང་ཅན་ལོ་90་སླེབས་ན་སྦྱང་ཐུབ་ཀྱི་རེད་བསམ། ད་སློབ་གྲྭའི་ནང་ཐུབ་ཚོད་བཏང་མཁན། མི་སྐྱེ་དམན་དང་སྤུ་གུ་ལ་ཉེས་རྡུང་རང་བཏང་བསྡད་མཁན་གོམས་གཤིས་དེ་སློབ་གྲྭའི་ནང་ནས་འཇགས་ཤོག་དེ་སོ་སོ་མི་ཚེ་སྐྱེལ་བའི་སྐབས་ལ་དེ་འདྲའི་བྱེད་མཁན་ཆགས་འགྲོ་གི་རེད། རྒན་བདག་གིས་འགན་འཁུར་ཏེ་དེ་འདྲའི་རིགས་དེ་གཅིག་ཀྱང་བྱུང་མ་ད། སྤུ་གུ་ཉམ་ཆུང་དེ་ཚོ་ལ་སྐྱོབ་དགོས་པ་རེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། ང་ཆོས་སྐྱོང་རྡོ་རྗེ་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་སྤེལ་གསལ་ལྟར་བྱས་ན། ཕྱི་ལོ་2023་ཟླ་བ་12་པའི་ཚེས་21་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་འགོ་ཁྲིད་ཟབ་སྦྱོང་ཐེངས་10་པ་དེ་གནང་འགོ་ཚུགས་ཡོད་པ་རེད། འདི་ལོའི་ཟབ་སྦྱོང་ནང་རྒྱ་བལ་གཉིས་སུ་གནས་འཁོད་བོད་སློབ་གྲངས་16་ནས་སློབ་གྲྭ་སོ་སོའི་རྒན་བདག་44་དང་། ལམ་སྟོན་པ་དགེ་རྒན་གྲངས་16་མཉམ་ཞུགས་ཀྱིས་འགོ་ཁྲིད་ནུས་རྩལ་དང་། འབྲེལ་ལམ་གྱི་རྩལ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། དབུ་མའི་ལམ་གྱི་སྲིད་བྱུས་གོ་རྟོགས། དཔེ་ཀློག་གི་གལ་གནད་དང་ཐབས་ལམ། ཤེས་རིག་གི་སློབ་ཡོན། བོད་ཀྱི་སྐད་དང་རིག་གཞུང་གི་གལ་གནད། བོད་མིའི་སྒྲིག་འཛུགས་ཀྱི་ངོ་སྤྲོད། དྲ་རྒྱའི་ཉེན་སྲུང་དང་བདེ་འཇགས། ཕོ་མོ་འདྲ་མཉམ་གྱི་གོ་རྟོགས་ཀྱི་སྐོར་ལམ་སྟོན་སློབ་ཁྲིད་གནང་གི་ཡོད་པ་རེད། སྐབས་དེར་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་སློབ་གྲྭའི་རྒན་བདག་རྣམས་ལ་བཀའ་སློབ་ལམ་སྟོན་གནང་བ་ཞིག་གུས་པས་ཕྱོགས་སྒྲིག་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ཐེངས་རྒྱུ་ཡིན། དེ། ༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་དེ་འདྲའི་འཛོམས་ཡག་དང་ང་ཚོ་སྐད་ཤེས་ཡག་དང་ལམ་སྟོན་བྱེད་ཡག་དང་སློབ་ཁྲིད་འགོ་ཁྲིད་ཀྱི་ཟབ་སྦྱོང་ཕུལ་ཡག་དང་དེ་ཚང་མ་ཁོང་གི་ཐུགས་རྗེ་བཀའ་དྲིན་རེད། ད་ངས་ཁ་ཤས་ཞུ་གི་ཟེར་ན་དེང་སང་ད་ང་ཚོ་ཞེ་པོ་ཅིག་མཐུན་རྐྱེན་ཡག་པོ་ཆགས། སྐད་ཡིག་འདྲ་མ་འདྲ་ཤེས། དཔལ་འབྱོར་ཡག་པོ་ཆགས་བྱས་དེ་དེ་སྐྱིད་དྲགས་ནས་བཀའ་དྲིན་དེ་བརྗེད་འགྲོ་གི་འདུག་ཨ། འདི་བཀའ་དྲིན་དེ་བརྗེད་འགྲོ་གི་འདུག་འདི་དངོས་གནས་དྲང་གནས་མཚམས་རེ་བསམ་བློ་བཏང་བའི་སྐབས་ལ་སེམས་པ་སྐྱོ་ཡ་རེད། བཀའ་དྲིན་དེ་ཆེ། ༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་རེད་མ། ང་ཚོ་འདི་འདྲའི་འཚོ་ཡ་བྱེད་ཙང་རྒྱ་གར་ལུང་པ་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཊི་བེ་ཊན་ཟེར་ཉམས་ཅིག་འགྲོ་བསྡད་ཡ་དེ་མེད་པ་ཆགས་ཡ་སྐར་མ་5་རེད། དེ་ཙང་དགོངས་པ་ཡག་པོ་བཞེས། ད་ལྟ་སློབ་གྲྭའི་རྒན་བདག་ཡིན་པའི་སྐབས་ལ། དཔོན་པོ་ཆེན་པོ་ཞེ་པོ་ཅིག་སློབ་གྲྭ་དེ་གི་ཡར་སྐྱེལ་མར་སྐྱེལ་ངའི་ལག་པ་ཡིན་དྲན་ཡ་ཡོད་མ་རེད། ད་ཁྱེད་རང་ཚོ་འགན་ཆེན་པོ་ག་རེ་ཡོད། སློབ་གྲྭའི་འགན་སྒྲིག་འཛུགས་དེ། སློབ་གྲྭ་དང་ག་ཚོད་སློབ་ཕྲུག་དང་སློབ་སྤྱི། སློབ་ཕྲུག་དང་དགེ་རྒན་བར་དུ་མཐུན་ངེས་རེད། མཁྱེན་སོང་ང་། དེ་དཔེ་གནད་འགག་རེད། དེ་འདྲ་སོང་ཙང་ད་འགན་ཆེན་པོ་དེ་འདྲ་བྱས་ན་ཁྱེད་རང་ཚོ་ལ་ཡོན་ཏན་ག་རེ་དགོས་ཀྱི་ཡོད་རེད། ད་ཡོན་ཏན་ག་རེ་དགོས་ཀྱི་ཡོད་ཟེར་ན། འགོ་ཁྲིད་ལ་བཟང་སྤྱོད་མེད་པ་འདྲ་བྱས་ན། ཨ་ནི་གཤམ་འོག་གི་སློབ་ཕྲུག་རོགས་པ་ཚོ་གིས་བརྩི་གི་ཁོ་རང་མ་རེད། འགོ་ཁྲིད་ལ་བཟང་སྤྱོད་དེ་མེད་པ་མེད་ཐབས། འཇོན་ཐང་དེ་ཡར་མཐོ་ཚད་དམའ་ཚད་ཡོད་པ། མཛུབ་གུ་ལྔ་གཅིག་པོ་མི་འདུག་ཨ། འཇོན་ཐང་དེ་ཞེ་པོ་འཇོན་པོ་དེ་འདྲ་ཡོང་གི་རེད། འགའ་ཤས་ཞེ་དྲག་མེད་པ་དེ་འདྲ་ཡོང་གི་རེད། འཇོན་ཐང་ལ་ང་ཚོ་རང་དབང་ཡོད་རེད་པས། ཡིན་ནའང་དྲང་པོ་བྱེད་ཡ་དེ་ཁྱེད་རང་ཚོ་ལག་པ་འདུག་མི་འདུག་ཡོད་རེད་པ། འཇོན་ཐང་དེ་ཁྱེད་རང་ཚོ་མི་16་ཚང་མ་འཇོན་ཐང་གཅིག་པོ་ག་པར་ཡོང་གི་རེད། རེད་པ། ཡིན་ན་ཡང་། ཁོ་ལས་ང་འཇོན་པོ་བྱེད་དགོས་བསམ་དྲན་ནས་བྱེད་ཡ་ཡོད་མ་རེད། ཡིན་ན་དྲང་པོ་བྱེད་ཡ་དེ་ཁྱེད་རང་ཚོ་ཕྱག་ལ་ཡོད་རེད་ད། དེ་ཙང་སློབ་གྲྭའི་རྒན་བདག་ཡིན་པའི་ཆ་ནས་དྲང་པོ་དྲང་བཞག་བྱེད། བཟང་སྤྱོད་དང་ལྡན་པ་བྱེད་ན་རང་བཞིན་གྱིས་ཁྱེད་རང་ཚོ་གི་ད་སློབ་གྲྭ་སོ་སོ་གི་སློབ་ཕྲུག་རོགས་པ་དེ་ཚོ་ཁྱེད་རང་ཚོ་གི་ཁ་ལ་ཉན་གི་རེད། ལས་དོན་ག་འདྲས་བྱས་ན་མཉམ་རུབ་ཐོག་ནས་བྱེད་ཐུབ་ཡག་དེ་ཡོང་གི་རེད། དེ་མ་བྱས་པ་བྱས། རྒན་བདག་ཡིན་ཟེར་བའི་ཀྲོག་ཀྲོག་གིས་ཨ་ནི་ངོ་ཆེ་ཆུང་ལྟ། ཨ་ནི་བྱེད་སྟངས་དེ་ཀྱོག་ཀྱོག་ཤ་སྟག་བྱས་བསྡད་ན། སློབ་ཕྲུག་གཞན་པ་གིས་རྒྱབ་སྐྱོར་བྱེད་ཀྱི་རེད་པས། ནམ་ཡང་བྱེད་ཀྱི་མ་རེད། མཁྱེན་སོང་ང་། ད་ངས་ག་རེ་ལབ་སོང་། བཟང་པོ་བཟང་སྤྱོད་ལྡན་པ། དྲང་པོ་དྲང་བཞག་འཇོན་ཐང་དེ་ཉིན་རེ་ནས་ཉིན་རེ་ལས་ཀ་བྱེད་ཀྱི་བྱེད་ཀྱི་ཡར་རྒྱས་འགྲོ་གི་རེད། མཁྱེན་སོང་ང་། ཐོག་མ་ནས་འཇོན་ཐང་ཆ་ཚང་ཡོད་པ་ཅིག་ཡོད་མ་རེད། ལས་ཀ་བྱེད་ཀྱི་བྱེད་ཀྱི་འཇོན་ཐང་དང་ཉམས་མྱོང་དེ་བསགས་འགྲོ་གི་རེད། འདི་གནད་འགག་ཆགས་ཀྱི་འདུག་ཞུ་ཡ་ཡིན། ད་འགན་འཁུར་བའི་སྐབས་ལ་རྒན་བདག་ཆགས་པའི་འགན་དེ་ཆེན་པོ་ཞེ་དྲག་རེད། མཁྱེན་སོང་ང་། དེ་ཙང་དཀའ་ངལ་མང་པོ་འཕྲད་ཀྱི་རེད། ད་འདི་དཀའ་ངལ་ཡིན་ཁྱེད་མ་དྲན། འདི་ངའི་འགན་ཡིན་བསམ་དྲན་ན། ཨ་ནི་ལས་དོན་དེ་ཡག་པོ་བྱེད་ཐུབ་རེད། སྔོན་མ་ངའི་སློབ་ཕྲུག་ད་ང་ལོ་37་རྒན་འཁོགས་མ་ཆགས་པར་སློབ་གྲྭའི་ནང་ཁྱེད་རང་ཚོ་འདྲ་པོ་ལ་ཕུར་ཐག་བཏང་ནས་མི་ཚེ་སྐྱེལ་བ་རེད་པ། ངའི་སློབ་ཕྲུག་མང་པོ་ཅིག་ད་ལྟ་གོ་གནས་མཐོ་པོ་དེ་འདྲ་ཡོད་རེད། ཨེམ་ཆི་ཡོད་རེད། ད་ག་ནང་བཞིན་འཕྲུལ་ལས་ཀྱི། ད་ག་ནང་བཞིན་ཚན་རིག་མཁན་ཡོད་རེད། ད་ག་ནང་བཞིན་དབུ་ཁྲིད་ཆགས་བསྡད་མཁན་དེ་འདྲ་ཡོད་རེད། ཁྱེད་ཚོ་དགེ་རྒན་ཆགས་མཁན་དེ་གྲངས་མེད་འདུག་རེད་པ། ཨ་ནི་རང་བཞིན་གྱིས་སོ་སོ་དགེ་རྒན་སོ་སོ་རེད། དགེ་རྒན་ཐུག་པའི་སྐབས་ལ། ད་དཀའ་ངལ་ག་འཕྲད་ཀྱི་འདུག་ལབ་ན། ད་དཀའ་ངལ་ཞེ་པོ་འདུག་ཞེན་ཁོག་ཆགས་བསྡད་མཁན་འདི་འདྲའི་མང་པོ་ཡོད་རེད། ངའི་དགེ་ཕྲུག་སློབ་ཕྲུག་ངས་འདི་དཀའ་ངལ་ཡིན་མ་དྲན་ཨ། ཕྱག་ལས་ཀ་ག་འདྲས་བྱེད་ན་འདི་ངའི། ཁོ་ཚོ་མིང་དཀའ་ངལ་དང་གདོང་ལེན་བྱེད་ཡ་རེད། དེ་ངའི་ལས་ཀ་ཡིན་བསམ་དྲན་ན་དཀའ་ལས་ཁྱོན་ཡོང་མ་རེད། དཀའ་ངལ་ཡིན་བསམ་དྲན་ན་རྙོག་དྲ་ལ་བསམ་དྲན་ན་ཏན་ཏན་དཀའ་ལས་ཁག་ཏུ་འགྲོ་གི་རེད། ཡིན་ན་འདི་ངའི་གི་འགན་འདི་ལ་འདི་ངའི་ལས་ཀ་ཡིན། འདི་ང་གདོང་ལེན་བྱེད་དགོས་རེད། འདི་ངའི་ལས་ཀ་རེད་བསམ་དྲན་པ་འདྲ་བྱས་ན་དཀའ་ལས་ཡོང་མ་རེད། ངས་འདི་འདྲའི་སློབ་གསོ་རྒྱག་བསྡད་མཁན་སྤུ་གུ་ལ་སྤུ་གུ་ཚོ་ད་ལྟ་ཁོ་རང་ཚོ་དཔོན་པོ་ཆགས་བསྡད་པ་རེད། ས་གནས་གཞིས་འགོ་ཆགས་བསྡད་མཁན་དེ་འདྲ་དཔེ་མང་པོ་ཡོད་རེད། དེ་ཙང་བསམ་བློ་འཁྱེར་སྟངས་དེ་གས་དེ་དཀའ་ངལ་ཡིན་བསམ་དྲན་ན་དཀའ་ངལ་ཆེ་རུ་འགྲོ་གི་རེད། འགན་འཁུར་མཁན་མི་ལ་འགན་དེ་ཡག་པོ་ཅིག་འཁྱེར་བ་འདྲ་བྱས་ན། དཔེ་སྐྱིད་པོ་བསམ་བསྡད་ཡ་ཡོད་མ་རེད། ད་འགན་དངངས་སྐྲག་དཔེ་ཡོད་རེད། ང་ཚོ་དཔེར་ཆ་བཞག་བཀའ་བློན་བྱས་པ་ཁྱེད་རང་ཚོ་བཀའ་བློན་ཟེར་སྐྱིད་པོ་ལ་བསམ་དྲན་གྱི་འདུག་ཨེ། སློབ་གྲྭ་སྤུ་གུ་ལ་སྐད་ཆ་བཤད། དགེ་རྒན་ཐུག་སློབ་གྲྭའི་ནང་ཕྱིན་པའི་སྐབས་ལ་ང་གི་དུས་ཚོད་སྐྱིད་ཤོས་དེ་སློབ་གྲྭ་ནང་ཕྱིན། ཁྱེད་རང་ཚོ་འདྲ་པོ་མཉམ་དུ་སྐད་ཆ་བཤད་པའི་སྐབས་སྐྱིད་ཤོས་འདི་རེད་མ་གཏོགས། རྐུབ་བཀྱག་ཅིག་སྒང་བསྡད་པ་འདྲ་བྱས་ན། ཚེར་མ་མང་པོ་ཡོད་རྐུབ་བཀྱག་དེ་སྒང་། མཁྱེན་སོང་ཨ། འདི་ན་གདོང་ལེན་བྱེད་དགོས་པ་རེད། སོ་སོ་བསམ་བློ་འཁྱེར་སྟངས་རེད། ང་འདྲ་པོ་ཕྱིན་པ་འདྲ་ཅག་ངའི་བཀའ་དྲིན་སྐོར་མི་ཚེ་སྤུ་གུ་མཉམ་དུ་བསྐྱལ་བ་ཡིན། ད་མ་གཞི་ངས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཞབས་ཀྱིས་ཁྲིད་དེ་རྒྱ་གར་རྒྱལ་ཡོངས་སྐོར་རྒྱབ་ད། གཞོན་གཞོན་ནས་རྒན་འཁོགས་མ་ཆགས་བར་དུ། ད་ ད་མི་ཚེ་མཐའ་མ་མ་ཤི་སྔོན་ལ་གོང་ས་མཆོག་གི་ཞབས་ཀྱི་འཁྲིས་དེ་ཞབས་ཕྱི་ཞུ་ཡ་ཅིག་རག་པ་འདྲ་བྱས་ན། དེ་དག་འགྲུབ་པ་ཡོང་གི་རེད། མ་འགྲུབ་པ་ཡོང་གི་རེད། ཡིན་ན་ལྷག་བསམ་རྣམ་དག་ཐོག་ནས་བྱས་པ་འདྲ་བྱས་ན། ད་འགྲིག་སོང་བསམ་ཡག་གི་བསམ་བློ་འདི་འདྲའི་ཅིག་ཁོ་ནས་ལས་ཀ་བྱེད་བསྡད་པ་ད་སེ་དགའ་ཚོར་རེད། ཧབ་སུ་མ་འདུས་ཡ་དང་འུ་ཐུག་དགོས་ཡ་དང་སྐད་ཤོར་དགོས་ཡ་དེ་འདྲ་ཡོང་མི་འདུག་ག། མཁྱེན་སོང་ཨ། ད་སོ་སོ་གི་བསམ་བློ་འཁྱེར་སྟངས་དེ་དཔེ་གནད་འགག་རེད་ཞུ་ཡ་ཡིན། ལྷག་པར་དུ་ཉིན་གུང་ཞལ་ལག་ཨ་ནི་ཉལ་ཁང་ཡིན་ནི་ཉལ་ཁང་གི་ཞལ་ལག་དེ་ཚོ་ཏག་ཏག་སྤུ་གུ་དེ་ཚོ་ལ་ཡག་པོ་ཅིག་མ་བྱས་ལ་བཟོ་ཐུབ་མི་འདུག། སློབ་གྲྭའི་ངོས་ནས་མཐུན་འགྱུར་དེ་ཏག་ཏག་སྤྲད་ཀྱི་འདུག་མི་འདུག། འདི་ལྟ་བར་ད་ཧ་ལས་པ་གནད་འགག། ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་དངོས་གནས་མང་པོ་བྱ་ཆོག། ད་སློབ་གྲྭ་གཅིག་ལ་ཡང་འདི་རེད། དམིགས་བསལ་གྱི་ད་ཤིང་ཏོག་དང་སྒོ་ང་དང་འདི་འདྲའི་སྤྲད་ཡག་གི་རྒྱལ་ཁབ་རོགས་སྐྱོར་མང་པོ་ཅིག་ལ་སྐད་བཤད་ནས་དེ་ཨིན་ཇི་ནང་དུ་special diet་ཟེར་བ་སྦྱར་གྱི་ཡོད་རེད། དེ་ཆགས་པ་དེ་ཁྱེད་ཚོ་ཐབ་ཚང་ནང་ལ་སྤུ་གུ་གི་ཁ་ལ་སླེབས་ཀྱི་འདུག་མི་འདུག་ལྟ་ཡ་དེ་ཁྱེད་ཚོ་འགན་རེད། ཤེས་རིག་ལས་ཁུངས་མཐུན་འགྱུར་བྱ། སློབ་གྲྭ་ཁྱེད་ཚོ་ལ་ཤིང་ཏོག་དང་སྒོ་ང་དང་ཞལ་ལག་གཟུགས་པོ་ལ་ཕན་པ་ཞལ་ལག་སྤྲད་ཡག་གི་མཐུན་འགྱུར་བྱ་བ་དེ་ཁྱེད་ཚོ་གི་སྤུ་གུ་གི་ཁ་ལ་མ་སླེབས་པ་འདྲ་བྱས་ན་འགན་དེ་སུའི་རེད། ཁྱེད་ཚོ་རེད་ད། དེ་ཁྱེད་ཚོ་འགན་བཞེས་ཨ། ད་ལྟ་སློབ་གྲྭ་ཚང་མ་ལ་ང་ཚོ་དེ་ཕུལ་བསྡད་པ་ཤེས་རིག་ལས་ཁུངས་ཀྱི། ཤེས་རིག་ལས་ཁུངས་ཀྱི་སྦ་ཁུག་ནང་སྤྲད་ཡ་ཡོད་མ་རེད། རོགས་ཚོགས་ཚང་མ་ལ་ལག་ཐལ་མོ་སྦྱར་ནས་ཞུ་བའི་སྐབས་ལ་གོང་ས་མཆོག་གི་བཀའ་དྲིན་ལ་ཚང་མས་དགའ་སྤྲོའི་ངང་སྤྲད་ཀྱི་འདུག་ཨང་། སྤྲད་པ་རག་པ་དེ་ཆ་ཚང་བགོ་བཤའ་བརྒྱབ་ཤེས་པ་རེད། སྤུ་གུ་གྲངས་འབོར་ལ་བབ། དེ་ཁྱེད་རང་ཚོ་གི་ལས་འགན་གཅིག་བྱེད། ད་སློབ་གྲྭའི་ནང་ཐུབ་ཚོད་བཏང་མཁན། ཐུབ་ཚོད་བཏང་མཁན། ཐུབ་ཚོད་ཁྱེད་རང་ཚོ་གི་བཏང་ཡ་ཡོད་མ་རེད། ད་རྒན་བདག་ཡིན་ཟེར། སློབ་ཕྲུག་གཞན་པར་ཐུབ་ཚོད་བཏང་ན་ཁྱོན་འགྲིག་མ་རེད། སློབ་གྲྭ་ཚང་མའི་ནང་ཐུབ་ཚོད་བཏང་མཁན་དེ་འདྲ་ཡོད་རེད། སྤུ་གུ་གི་རྔན་པ་འཕྲོག་འགྲོ་མཁན། སྤུ་གུ་གི་དུག་ལོག་ཡག་དེ་འདྲའི་ཕར་འཕྲོག་འགྲོ་མཁན། ཨ་ནི་དོན་དག་མེད་པ། ཁོ་རྣམ་འགྱུར་བསྟན་སྟངས་དེ་ང་སྣང་བ་འགྲོ་གི་མི་འདུག། ཡང་མ་དགའ་གི་རྣམ་འགྱུར་བསྟན། ཉེས་པ་དེ་འདྲའི་བཏང་བྱས་བསྡད་དེ་ཡོང་གི་རེད། དེ་འདྲའི་རིགས་དེ་རྩ་བ་ཉིད་ནས་ཁྱེད་ཚོ་སློབ་གྲྭའི་ནང་ལ་རྒན་བདག་གི་འགན་འཁུར་ཏེ་དེ་འདྲའི་རིགས་དེ་གཅིག་ཀྱང་བྱུང་མ་ད། སྤུ་གུ་ཉམ་ཆུང་དེ་ཚོ་ལ་སྐྱོབ་དགོས་པ་རེད། ཐུབ་ཚོད་བཏང་མཁན་གྱི་འགའ་ཤས་ཡོད་རེད། པད། གཟུགས་པོ་ཆེན་པོ་རྒྱགས་པ་སྟོབས་ཤུགས་འདྲ་ཞིག་མདོག་མདོག་བྱས་སྤུ་གུ་ཆུང་བ་ལ་བརྙས་བཅོས་བཤད་ནས་བཟོ་དེ་ངས་དེ་འདྲའི་རིགས་ལ་ཁྱེད་ཚོ་བཀག་དགོས་གོ་ད། མཁྱེན་སོང་ཨ། དེ་མ་བཀག་པ་འདྲ་བྱས་ན་སྤུ་གུ་དེ་སློབ་གྲྭའི་སྐབས་ལ་ཐུབ་ཚོད་བཤད་པ་ནང་བཞིན་རྗེས་ལ་ལས་བྱེད་བྱས་པའི་སྐབས་ལ་གོམས་གཤིས་དེ་དེ་དེ་རེད། ཁོ་རང་འཁྲུངས་ས་སྐྱོན་པའི་སྐབས་ལ་ནང་མི་སྐྱེ་དམན་དང་སྤུ་གུ་ལ་ཡང་ཉེས་རྡུང་རང་བཏང་དེ་ངའི་གོམས་གཤིས་དེ་སློབ་གྲྭའི་ནང་ནས་འཇགས་རྒྱུ་དེ་སོ་སོ་མི་ཚེ་སྐྱེལ་བའི་སྐབས་ལ་དེ་འདྲའི་བྱེད་མཁན་ཆགས་འགྲོ་གི་རེད། དེ་ཙང་དུས་ཚོད་རིགས་དེ་ཁྱེད་ཚོ་ཡིན་གཅིག་མིན་གཅིག་རྒན་བདག་གི་འགན་འཁུར་ཏེ་དེ་འདྲའི་རིགས་དེ་གཅིག་ཀྱང་བྱུང་མ་ད། སྤུ་གུ་ཉམ་ཆུང་དེ་ཚོ་ལ་སྐྱོབ་ནང་བཞིན་སྒྲིག་ཆས། སྒྲིག་ཆས་ཀྱི་མཐུན་རྐྱེན་ཡོད་རེད། ཡང་སྒྲིག་ཆས་ཏག་ཏག་མ་རེད། སྒྲིག་ཆས་དུས་ཐོག་ལ་མ་སྤྲད་ཡ་དེ་ང་ཉམས་མྱོང་ཞེ་དྲག་ཡོད། སློབ་གྲྭ་འགོ་མ་ཚུགས་ཚེ་ནས་རས་གྲ་སྒྲིག་བྱེད་དགོས་རེད། སློབ་གྲྭའི་སྤུ་གུ་ལ་སྒྲིག་ཆས་རན་པ་དང་ཏག་ཏག་ཅིག་བཙེམས་ནས་སྤྲད་དགོས་པ་རེད། འཛིན་གྲྭ་12་འཐེན་རོགས་བྱས་ཏེ་གཞི་ནས་སྒྲིག་ཆས་སྤྲད་མཁན་དེ་འདྲ་ཡང་ཡོད་རེད། ཕན་ག་པར་ཐོགས་རེད། འཛིན་གྲྭ་12་འཐེན་རོགས་བྱས་ཏེ་སྒྲིག་ཆས་ཀྱི་རས་ལག་པ་ནང་བླུག་མཁན་ཡང་བྱུང་ཡོད་རེད། ད་སྔོན་མ་ཁ་ཤས་བ་ད། སྒྲིག་ཆས་ཀྱི་རས་དེ། ངས་འདི་ཚོ་ཚང་མ་ད་ག་གཉིད་ལམ་བཏང་ནས་བཤད་པ་དེ་འདྲ་མ་རེད་ད། མིག་མཐོང་ལག་ཟིན་གྱི་དེ་འདྲའི་བྱུང་བ་དེ་ཁྱེད་རང་ཚོ་ལ་ངས་ལབ་བཤད་པ་འདྲ་བྱས་ན། ཁྱེད་རང་ཚོ་རྒན་བདག་ཡིན་པའི་ཆ་ནས་ བཀའ་མོལ་གནང་ཡག་ཇུས་གཏོགས་བཏང་ཡག་འགན་འཁུར་བྱེད་ཡག་ཁྱེད་རང་ཚོ་གི་ཕྱག་ལ་ཡོད་ད། མཁྱེན་སོང་ཨ། འདི་ནས་ང་ཚོ་ཤེས་ཡོན་ཚན་པ་ཁོ་ན་ཚོ་གི་གྲ་སྒྲིག་ཟླ་བ་གཅིག་སྔོན་ནས་བྱས། བཞུགས་ས་གྲ་སྒྲིག་བཀའ་སློབ་གནང་མཁན་གྱི་གྲ་སྒྲིག་བཀའ་སློབ་གནང་མཁན་དུ་སྣ་འཛོམས་པོ། བོད་མི་སྒྲིག་འཛུགས་ཀྱི་ཡན་ལག་འདྲ་མ་འདྲ། སྒྲིག་འཛུགས་ཀྱི་ངོ་བོ་འདྲ་མ་འདྲ་ཚང་མ་འདིའི་ཐོག་ལ་མཁྱེན་མཁན་ཤ་སྟག་ཅིག་བཀའ་སློབ་གནང་མཁན་གྲ་སྒྲིག་བྱས། ཁྱེད་རང་ཚོ་ནང་ཁུལ་བཀའ་མོལ་གནང་ཡག་གི་གྲ་སྒྲིག་རེད་པ། ད་ག་ནང་བཞིན་ད་ག་སོགས་རེད། གངས་ཅན་སྐྱིད་གཤོངས་ཀྱི་ཁོར་ཡུག་འདི་ནང་ན་ལྷན་ཁང་ཚོ་དང་ད་ག་ནང་བཞིན་ཚང་མ་ལ་ཡང་ཁྱེད་ཚོ་ཁྲིད་ནས་ངོ་སྤྲོད་བྱེད་ཡག་དེ་ཧ་ལས་པ་གནད་འགག་རེད། སྔོན་མ་སྔོན་མ་འདི་འདྲས་མེད་པའི་སྐབས་ལ་འགའ་ཞིག་ལབ་པ་དང་། བོད་གཞུང་ག་པར་འདྲ་ཞིག་རེད། རྡ་རམ་ས་ལ་ལ་ཁང་པ་ཁ་ཤས་འདུག་འདི་རེད་པས་ལབ་མཁན་ཏན་ཏན་ང་རང་རང་གི་སློབ་ཕྲུག་འདི་འདྲས་ལབ་མྱོང་། ད་ལྟ་ཁྱེད་རང་ཚོ་ལ་ད་གོ་སྐབས་ཆ་ཚང་ལྟ་ཡག་གི་གོ་སྐབས་དེ་མཐུན་རྐྱེན་དེ་སྦྱར་ཤེས་པ་རེད་པ། མཁྱེན་སོང་ཨ། ཁང་པ་རྡོག་རྫོག་ཁ་ཤས་ཅིག་བོད་གཞུང་རེད་ཟེར་ཡག་དེ་འདྲས་རྣ་བ་ནང་ལ་ཡོང་ཡོད་རེད། སྔོན་མ་འདི་འདྲས་མ་ཡོང་བའི་ཆེད་དུ་ཁྱེད་རང་ཚོ་ཚང་ད་ངས་ག་རེ་ཞུ་བ་ཟེར། ཤེས་ཡོན་སྲིད་བྱུས་ད་རྡོག་རྡོག་འདི་ལ་བབ་པ་འདྲ་ཤེས་ཡོན་སྲིད་བྱུས་ནང་ལ་ལེགས་ཉེས་དབྱེ་བ་ཕྱེ་བ། སློབ་སྦྱོང་ཟེར་ད་ག་དགེ་རྒན་བསླབ་པ་དེ་ངག་ཐོག་སྦྱང་། ཡིག་ཚད་ལ་བྲིས། ཨང་ཀི་ཡག་པོ་རག་སོ་སོ་སོ་ཧོན་འཐོར། ང་ཞེ་པོ་ཅིག་འདི་མ་རེད་ད། སློབ་སྦྱོང་དངོས་གནས་ད་ལྟ་ཤེས་ཡོན་སྲིད་བྱུས་ནང་ལ་སློབ་སྦྱོང་དངོས་གནས་དེ་ལེགས་ཉེས་དབྱེ་བ་ཕྱེ་ཐུབ་ཡ། འགྲིག་པ་དང་མ་འགྲིག་པ་དེ་དབྱེ་བ་ཕྱེ་ཐུབ་ཡ། དཔྱད་ཞིབ་བྱེད་ཐུབ་ཡ། འདི་གི་ནུས་པ་དེ་སླེབས་པ་འདྲ་བྱས་ན་ཏན་ཏན་ཁྱེད་རང་ཚོ་ཨ་ནི་ཤེས་ཡོན་གྱི་ཆ་རྐྱེན་གཅིག་ཚང་ཡོད་རེད། ད་དེང་སང་དཔེར་ཆ་བཞག་ད་ངའི་ལེགས་ཉེས་དབྱེ་བ་ཕྱེ་བ་གཅིག་པོ་ང་རང་གི་བསམ་ཚུལ་རེད། འགྲིག་མི་འདུག་ངས་ཐེངས་མ་མང་པོ་སློབ་གྲྭའི་ཁྱེད་རང་ཚོ་འདྲ་པོ་འདི་འདྲ་ཚོགས་བསྡད་པ་ཞུ་རྒྱུ་བྱུང་། སྐོར་སྐྱོད་ཕྱིན་པའི་སྐབས་ལ། ལེགས་ཉེས་དབྱེ་བ་ཕྱེ་ཐུབ་པ་ཙམ་གྱིས་འགྲིག་མི་འདུག་ད། ད་ལྟའི་ང་ཚོའི་སྤྱི་ཚོགས་དེ་གི་གནས་སྟངས་དེར་ལྟ་ན། མ་འགྲིག་དང་འགྲིག་མི་འདུག་ཁ་གྲག་ཐུབ་འདུག་ད། འགྲིག་ན་འགྲིག་འདུག་ལབ་ཡག་གི་ནུས་པ་དེ་དགོས་འདུག་ད། སློབ་གྲྭའི་ནང་ལ་ཡིན་གྱི་རེད། སྤྱི་ཚོགས་ནང་ལ་ཡིན་གྱི་རེད། མ་འགྲིག་པ་བྱེད་མཁན་བྱས་ན་ང་ལབ་གི་མེད། ང་མོན་གྷོ་ལ་སྐད་ཆ་འདི་རང་བཤད་མྱོང་། མོན་གྷོ་གི་ཚོགས་ཁང་ནང་ལ། ངའི་སྤུན་ཀྱག་ཡིན། ངའི་ལུང་པ་གཅིག་པ་ཡིན། ངའི་འཆམ་པོ་ཉེ་པོ་ཡིན། ཁོ་ལ་ངས་འགྲིག་མི་འདུག་ལབ་ན་དེ་ག་པར་འགྲིག་གི་རེད། ཁ་བཙུམ། མི་འགྲིག་པོ་མེད་པ་ཅིག་གིས་སྐད་ཆ་འགྲིག་པ་ཅིག་བཤད་ན། ཁོ་དང་ང་འཆམ་གི་མེད། ང་ག་རེ་བྱས་ནས་ཁོ་ལ་བསྟོད་བསྔགས་བཏང་པ་རེད། དེ་འདྲའི་བསམ་ན་འགྲིག་ཡོད་རེད་པས། འགྲིག་མ། ངས་ཁྱེད་ཚོར་རེ་འདུན་ག་རེ་ཞུ་གི་ཡོད་ཟེར་ན། འགྲིག་པ་བྱེད་མཁན་ཅིག་བསམ་ཚུལ་མ་མཐུན་པའི་མི་ཅིག་ཡིན་ན། ཁོ་འགྲིག་པ་དང་ཕྱག་ལས་ཡག་པོ་ཅིག་གནང་བའི་སྐབས་ལ་བསྔགས་བརྗོད་བྱེད་ཡག་གི་བློ་ཁོག་དང་སྤོབས་པ་དེ་ཁྱེད་ཚོ་ལ་དགོས་ད། རྒན་བདག་ཚོ་མཁྱེན་སོང་ཨ། མ་འགྲིག་པ་ཅིག་སྤྱི་ཚོགས་ལ་གནོད་པ་ཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་བྱས་ན། སོ་སོ་རང་གི་ཕ་མ་གཅིག་གི་སྤུ་གུ་ཡིན་ན། མ་འགྲིག་པ་དེ་མ་འགྲིག་པ་རེད། ཁྱེད་ཚོ་ལབ་ཡག་བློ་ཁོག་དེ་ཡིན་ན། ཁྱེད་ཚོ་སློབ་སྦྱོང་སྤྲད་པ་དང་འགོ་ཁྲིད་ཀྱི་ཟབ་སྦྱོང་ཕུལ་བ་དེ་འགྲིག་པ་རེད། ང་ཚོ་བོད་པ་ལ་སྐད་ཡིག་ཤོར་བ། ད་བོད་པའི་བོད་སྐད་གཙང་མ་རྒྱབ་ཡག་དེ་ཧ་ལས་པ་གནད་འགག་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་གིས་གསུངས་སོང་ག་བོད་པའི་བོད་སྐད་མ་རྒྱབ་ན་སུས་རྒྱབ། བོད་པའི་བདག་པོ་མ་རྒྱབ་ན་སུས་རྒྱབ། བོད་སྐད་གཙང་མ་རྒྱབ་ཡག་ སྔོན་མ་ང་སློབ་སྤྱི་ཡིན་པའི་སྐབས་ལ་རྒྱ་གར་དགེ་རྒན་མང་པོ་བྱས། རྒྱ་གར་སྤུ་གུ་མང་པོ་བྱས། ད་ངའི་བོད་སྐད་དེ་ཡང་འདི་རེད། ཆག་རྡུང་ཉག་རྡུང་། ཧིན་དི་ཡང་སྤྲད་སྤྲད་བཏང་གི་ཡོད་པ་བཟོ་འདྲ། ཨིན་ཇི་ཡང་སྤྲད་སྤྲད་བཏང་གི་ཡོད་པ་བཟོ། བོད་སྐད་ཡང་། ད་ལྟ་ངས་གང་ཐུབ་ཐུབ་བོད་སྐད་ཨིན་ཇི་བསྲེ་ལྷད་བྱེད་མི་དགོས་ཡ་ཐབས་ཤེས། ད་ཤེས་རིག་ལས་ཁུངས་ལས་ནི་ང་ལ་ཕན་ཐོགས་ཆེ་ཤོས་དེ་བྱུང་། གང་ཐུབ་ཐུབ་བོད་སྐད་རང་རྒྱབ་ཐུབ་ཡག་གི་ཧུར་བརྩོན་བྱེད། མ་ཤེས་ན་ཤེས་རིག་ལས་ཁུངས་ལ་བོད་ཡིག་མཁས་པ་དཔེ་མང་པོ་ཡོད། ཁོ་རང་ཚོ་ལ་སྦྱངས། ང་སྐད་བཤད་པ་ནོར་བ་དེ་རྟགས་རྒྱབ་ཤོག་ཨ། ཐོ་རྒྱབ། སྐད་བཤད་ཚར་ནས་ཁོ་ཚོ་ང་ལབ་གི་རེད། འདི་ནོར་སོང་། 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 ཡང་འདི་སྦྱངས། སྦྱང་ཡག་ལ་ལོ་རྒན་གཞོན་གང་ག་མི་འདུག་སྔོན་མ་བོད་པའི་གཏམ་དཔེ་ནང་ལ་ལོ་25་བརྒལ་སོང་ན་རིག་པ་འདུག་སྒུར་གི་རེད། ང་ལོ་73་སླེབས་ཚར་བ་རེད། རིག་པ་སྒུར་མི་འདུག་ད། ད་ལྟ་སྦྱངས་པ་འདྲ་བྱས་ན་ཤེས་ཀྱི་འདུག་ངས་ག་རེ་བྱས་ཞུ་དགོས་ཟེར་ན། སྦྱང་ཡག་གི་སེམས་ཤུགས་དང་འདོད་པ་ཡིན་ན། ང་ཅན་ལོ་90་སླེབས་ན་སྦྱང་ཐུབ་ཀྱི་རེད་བསམ། ཤེས་ཀྱི་རེད་བསམ་དྲན་འདུག་དེ་འདྲ་སོང་ཙང་ང་ཚོའི་བོད་པའི་སློབ་གྲྭའི་ནང་གི་སློབ་སྦྱོང་བྱེད་མཁན་ཁྱེད་རང་ཚོ་བསོད་ནམས་ཆེན་པོ་ཞེ་དྲག་རེད། བོད་ཡིག་སྦྱང་ཡོད་རེད། སློབ་ཚན་འདྲ་མི་འདྲ་དེ་ག་ཚོད་སྦྱང་ཡོད་རེད། བོད་སྐད་རྒྱབ་ཡག་གི་ཁོར་ཡུག་ཡོད་རེད། ད་བོད་ལ་ང་ཚོ་བོད་པ་སྤུ་གུ་བོད་སྐད་རྒྱབ་ཡག་ཡོད་མ་རེད། བོད་ཡིག་སྦྱང་ཡག་ཡོད་མ་རེད། རྒྱ་མི་གིས་དཔེ་ཁོ་རང་ད་ཝན་ག་ཚོད་རེད། ས་ཡ་གཅིག་ད་ཕར་ཁྲིད་ཕྱིན་ནས་བོད་སྐད་རྒྱག་ཡག་ཡོད་མ་རེད། ཕ་ཕ་ཨ་མ་མཐོང་ཡག་ཡོད་མ་རེད། ཆོས་དང་རིག་གཞུང་གོ་ཡག་ཐོས་ཡག་ཡོད་མ་རེད། རྒྱ་དཔེ་ག་ཚོད་རེད་ད། རྒྱ་མི་རྒྱ་རྐྱང་ཅིག་བསམ་བློ་འཁྱེར་སྟངས། བྱེད་སྟངས། ལྟ་བ་འཁྱེར་སྟངས། སྐད་ཆ་བཤད་བོད་སྐད་ཚིག་གཅིག་མེད་པའི་གནས་སྟངས་འདི་ཆགས་པའི་སྐབས་ལ། ད་ངས་ག་རེ་རེ་འདུན་ཞུ་དགོས་ཟེར། ཁྱེད་རང་ཚོ་མར་ཕྱིན་ནས་སློབ་གྲྭ་སྤུ་གུ་ལ་སྔར་ལས་ལྷག་སེམས་ཤུགས་སྐྱེད། སྔར་ལས་ལྷག་ངར་སྐད་ལངས་ནས་བོད་སྐད་གཙང་མ་རྒྱབ་ཡག་བོད་ཡིག་ལ་དོ་སྣང་སྤྲད་ཡག་རང་སྦྱོང་བྱེད་པའི་སྐབས་ལ། སྐབས་གཅིག་ལ་བོད་ཡིག་རང་སྦྱོང་བྱེད་མཁན་ཞེ་དྲག་ཡོད་མ་རེད། ད་ཨང་རྩིས་དང་ཚན་རིག་དང་དབྱིན་ཇི་རང་འཕུར་བསྡད་ཀྱི་རེད། ཡིན་པ་ཁྱེད་རང་ཚོ་བོད་ཡིག་རང་སྦྱོང་བྱེད་མཁན་ག་ཚད་ཡོད། དཔེ་ཉུང་ཉུང་ཡིན་པ། ད་བོད་ཡིག་ལ་དོ་སྣང་སྤྲད། བོད་ཡིག་ཡག་པོ་ཤེས་ཡག་བོད་སྐད་ཡག་པོ་རྒྱབ་ཐུབ་ཡག་འདི་ང་ཚོ་རྒྱ་མིས་འདི་འདྲས་བྱས་ན་ང་ཚོ་གི་ལས་འགན་དེ་ད། འདི་ལས་100%་ཡར་སྤར་དགོས་ཡ་དང་སེམས་ཤུགས་སྐྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོང་གི་རེད་ཞུ་ཡ་ཡིན་རེད་བ། ད་ཅིག་དཀའ་ངལ་ཅིག་ག་རེ་ཡོད་ཟེར་ན། སློབ་གྲྭའི་ནང་ལ་ཐོབ་ཐང་ཐོབ་ཐང་ཐོབ་ཐང་རང་བཟོས་པས་ཀྱང་། དེ་བོད་ཁྱིམ་ཡིན་ན་ཡིན། མུ་སུ་རི་བོད་ཁྱིམ་ཡིན་ན་རེད། སམ་བྷོ་ཊ་ཡིན་ན་རེད། སློབ་གྲྭའི་ནང་ལ་ང་ཐོབ་ཐང་ཐོབ་ཐང་ཐོབ་ཐང་མཉམ་དུ་ལས་འགན་བྱེད་ཡས་པ་དེ་མཁྱེན་པ་གནང་། ཐོབ་ཐང་མཉམ་པོ་ལས་འགན་འབྱོར་ད། འདི་ཁྱེད་རང་ཚོ་མར་ཕྱིན་ནས་ཁྱེད་རང་ཚོ་གི་སློབ་གྲྭ་སོ་སོ་ལ་གསུང་ཨ། ཐོབ་ཐང་མཉམ་པོ་ལས་འགན་ཡོད་རེད། ལས་འགན་དེ་མ་འགྲུབ་ན་ཐོབ་ཐང་དེ་འགྲིག་མ་ད། གཞིས་ཆགས་སློབ་གྲྭ་ཁག་ལ་ཆུ། ངས་དཔེ་མཚོན་ག་རེ་བཤད། ཆུ་ཀ་ལ། ཆུ་ཀ་ལ་ཆེ་འཐུང་ཡག་གི་ཐོབ་ཐང་ཡོད་རེད། ལས་འགན་དེ་ཆུ་ཀ་ལ་དེ་ཁ་རྒྱབ་དགོས་ད། ཀ་ལ་དེ་ཁ་མ་རྒྱབ་ན་ཆུ་བག་མེད་ལོངས་སྤྱོད་བྱས་ནས་གང་འཚམ་ཅིག་ལ་སྟོང་པ་སྟོང་རྐྱང་ཆགས་སོང་ན། ཐོབ་ཐང་དེ་ག་པར་ཕྱིན་སོང་། གང་ཡིན་ཟེར་ལས་འགན་དེ་མ་འགྲུབ་རེད་བ། མཁྱེན་སོང་ང་། དེ་དཔེ་མཚོན་ཆུང་ཆུང་ཅིག་རེད། གང་དང་གང་ཡིན་ན་ཐོབ་ཐང་མཉམ་དུ་ལས་འགན་ཡོད་རེད། ད་ལྟ་རྡ་ས་བོད་ཁྱིམ་ཡིན་ན་རེད། མུ་སུ་རི་བོད་ཁྱིམ་ཡིན་ན། སམ་བྷོ་ཊ་ཡིན་ན། ཁྱེད་རང་ཚོ་ཕར་ཕྱིན་ནས་ཁྱེད་རང་ཚོ་གི་སློབ་གྲྭའི་སྤུ་གུ་ཚོ་ལབ་ཨ། ཐོབ་ཐང་མཉམ་དུ་ལས་འགན་ཡོད་ད། ད་ནང་བཞིན་སྤོག་ར་དང་རྣམ་རྒྱལ་མཐོ་སློབ། ཁྱེད་ཚོ་ཡང་ཕར་ཕྱིན་གསུང་ཨ། ལས་འགན་དང་ཐོབ་ཐང་གཉིས་དེ་མཉམ་དུ་མཉམ་དུ་འགྲོ་གི་རེད། ཨ་ནི་ཁྱེད་ཚོ་ ག་རེ་ཟེར་དགོས་རེད། ངའི་དུས་ཚོད་དེ་རྫོགས་ཚར་ཤག་ད་སྐར་མ་གཅིག་ངའི་ཐོད་པ་ལེན་དགོས་པ། གོམས་གཤིས་ངན་པ། ད་སློབ་གྲྭའི་ནང་གོམས་གཤིས་ངན་པ་ཐ་མག་འཐུང་ཡག་དང་། ཨ་ནི་ག་རེ་ཟེར་དགོས་རེད། ཁ་ལ་ཅིག་བྱུག་ཡག་ཅིག་མེད་པས། ག་རེ་པན་པ་རག་རེད། ག་རེ་ཅིག་འདི་གོམས་གཤིས་ཐ་མག་འཐུང་ཡག་ཨ་ནི་འགའ་ཤས་འགའ་ཤས་ཧ་མ་གོ། ཨ་རག་འཐུང་ཡག་གང་ཧ་གོ་གང་ཅི་གས་མེད། གོམས་གཤིས་དེ་ཚོ་དྲངས་ཏེ་སློབ་གྲྭའི་ནང་ལ་མི་དགོས་ཡག་རེད། ད་མཁྱེན་སོང་ཨ། ད་ག་ནང་བཞིན་རེད། སློབ་གྲྭའི་ནང་ལ་ཡོད་པའི་སྐབས་ལ་སློབ་གྲྭའི་ནང་ལ་བཅུག་མ་མཐོ་རིམ་སློབ་གྲྭ་སླེབས་པ་འདྲ་ཞིག་ངས་ག་རེ་ཞུ་བ་ཟེར་ན། སློབ་སྦྱོང་ལ་དབྱིངས་ཞུགས། དབྱིངས་ཡག་ཤོས་དེ་སློབ་སྦྱོང་དབྱིངས་ཞུགས་ཡ་དེ་རེད་མ་གཏོགས་ཀྱི། དོན་མེད་ཀྱི་དབྱིངས་ཁྱད་མཚར་པོ་དེ་འདྲ་ཞུགས་ན་མ་འོངས་པ་སོ་སོ་མི་ཚེ་སྐྱེལ་བའི་སྐབས་ལ་ཨ་ནི་དཀའ་ངལ་འཕྲད་ཀྱི་རེད་ད། ཨ་ནི་ད་ནང་བཞིན་རང་ཁྲིམས། སོ་སོ་སོ་གི་ཁྲིམས། རང་ཁྲིམས་འཁུར་ཡ་དེ་ང་ཚོ་དབྱིན་ཇི་ནང་self discipline་ཟེར་བ། རང་ཁྲིམས་དེ་ཧ་ལས་པ་གལ་ཆེན་པོ་རེད། སློབ་གྲྭའི་ནང་གཅིག་པོ་མ་རེད། ལས་བྱེད་ཅིག་ཡིན་ན་ཁྲིམས་འཁུར་མ་ཤེས་ན་ལས་བྱེད་རྒྱུན་རིང་པོ་མ་གནས་ཡ་དང་ཚོགས་འཛོམས་རག་བསྡད་ཡ་ཆེ་རེད། ཁྲིམས་དེ་འཁུར་སྟངས་ཤེས་ན་ཆུང་དུས་ནས་རང་ཁྲིམས། ད་ག་ནང་བཞིན་སྒྲིག་འཛུགས་ཚང་མ་ཏག་ཏག་འཁྱེར་ཤེས་མཁན་བྱས་ན། སོ་སོ་ཁྱིམ་ཚང་ནང་ལ་ཡང་རང་ཁྲིམས་འཁུར་ཡག་བྱེད་པ་རེད། ཡར་ལངས་པའི་དུས་ཚོད། ཞལ་ལག་མཆོད་པའི་དུས་ཚོད། ཉལ་བའི་དུས་ཚོད། ལྟད་མོ་ལྟ་ཡག་དུས་ཚོད། ཁྲིམས་མེད་ལུགས་མེད་བྱས་ན་སོ་སོའི་མི་ཚེ་དེ་ཨ་ནི་ཏག་ཏག་ཞིག་བསྡད་ཀྱི་མ་རེད། དེ་ཙང་ཁྱེད་ཚོ་རང་ཁྲིམས། དབྱིན་ཇི་ནང་self discipline་ཞེ་དྲག་གནད་འགག་ཆེན་པོ་རེད་ཞུ་ཡ་ཡིན། རེད་པ། རྡོག་རྡོག་མཐའ་མ་དེ་ངས་ག་རེ་ཞུ་བ་ཟེར་ན། མགོ་བསླུ་བྲིད་ཟེར་ན་ཁྱེད་ཚོ་མགོ་སྐོར་བཏང་མཁན་མི། ད་དེང་སང་དཔེ་མང་པོ་འདུག་ཨ། བོད་པ་བོད་པ་མགོ་སྐོར་བཏང་མཁན་ག་ཚད་མང་པོ་བསྡད་ཡོང་གི་འདུག་འདུག་མི་འདུག་མཁྱེན་གྱི་པས། མགོ་སྐོར་བཏང་མཁན་ཡོང་མཁན་འདུག་ཚོ། ང་ཁྱེད་རང་མགོ་སྐོར་བཏང་གི་ཡིན་ད། ཁྱེད་ཕེབས་ཀྱི་མ་རེད་ད། ཕེབས་ཀྱི་རེད། ཟ་ཁང་ནང་ལ་གསོལ་ཇ་རྒྱག་གི་རེད། བཞེས་མོག་རྒྱག་གི་རེད། མཉེས་པོ་དེ་འདྲ་ཁྲིད་ཀྱི་རེད། གང་འཚམ་གང་འཚམ་གང་འཚམ། ཁྱེད་ཚོ་རྔན་པ་ཟ། ཇ་འཐུང་། བཞེས་མོག་མཆོད། གང་འཚམ་ཅིག་ལ་མི་དེ་གས་གང་ལབ་པ་དེ་བྱེད་རྒྱུ་ཁེལ་ཡ། མཚམས་རེ་དངུལ་དེ་འདྲ་རྔན་པ་སྤྲད་ག་བྱེད། བུ་ལ་བུ་མོ་ལ་ལབ་ནས། གང་འཚམ་གང་འཚམ་འབག་དེ་མར་ཕུད་ཡོང་པའི་སྐབས་ལ་ངས་འབག་གྱོན་བསྡད་ཡོད་རེད། འབག་དེ་ཕུད་ཡོང་པའི་སྐབས་ལ་ཨ་ནི་འདི་བྱས་ཤོག་སློབ་གྲྭ་ནང་རྙོག་དྲ་འདི་བསླངས་ཤོག་མགོ་སྐོར་འདི་བརྒྱབ་ཤོག་དེ་དང་དེ་བཞིན་པ་བྱེད་ཚུགས། ཨ་ནི། ཁོས་ཚ་རྔན་པ་ཟ་ཚར་རེད། ཁོས་ཚ་ཞལ་ལག་མཆོད་ཚར་རེད། ཁོས་གི་བྱམས་པོ་བྱས་ཚར་རེད། མེད་ལབ་མ་ཐུབ་ཡ་ཅིག་བཟོ་གི་རེད་ད། མཁྱེན་སོང་ཨ། གྲུང་པོ་བྱས། དེང་སང་དུས་ཚོད་དེ་ལ་གྲུང་པོ་བྱས། ཁྱེད་རང་ཚོ་སེམས་པའི་ནང་ལ་དངོས་གནས་དྲང་གནས་སློབ་སྦྱོང་ཧུར་ཐག་པ། དཀའ་ལས་བརྒྱབ་ནས་ངས་སློབ་སྦྱོང་དྲན་ཡག་སློབ་སྦྱོང་མ་ཉན་ན་ཡར་ལངས་ན་འགྲོ་ན་ང་སློབ་སྦྱོང་ཡག་པོ་བྱས། མ་འོངས་པ་ངས་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཐུབ་ཡག་ཅིག་གོང་ས་མཆོག་དགུང་ལོ་འདི་ག་ཚོད་བར་དུ་སྐུ་ལས་ད་ག་ཚོད་བསྐྱོན་ཡོད། དགུང་ལོ་16་ནས་སྐུ་ལས་བསྐྱོན། ད་ལྟ་གོང་ས་མཆོག་ཡར་མར་ཕེབས་བསྡད་དེ་སྐུ་ལས་ག་ཚོད་འདུག་ད། འདིའི་བཀའ་དྲིན་རྗེས་དྲན་དེ་ངས་དཀའ་ལས་བརྒྱབ་ནས་སྤྱི་ཚོགས་ལ་ཕན་པ་ཞིག་ངས་བྱེད་འོང་བསམ་བསམ་བློ་འདི་འདྲས་ཤིག་འཁོར་ནས་ཁྱེད་ཚོ་ཕྱག་ལས་གནང་ཤོག་ཨ། མཁྱེན་སོང་ཨ། མགོ་མ་འཁོར་གྲུང་ཙམ་བྱས། སློབ་སྦྱོང་ཡག་པོ་བྱས། སྤྱི་ཚོགས་ལ་ཕན་པ་ཅིག་བྱེད་ཐུབ་ཡག་ཅིག་ཁྱེད་ཚོ་བྱས་པ་འདྲ་བྱས་ན་ང་ཚོ་ཤེས་རིག་ལས་ཁུངས་འགན་འཁུར་ཡིན་ན་དངོས་གནས་དྲང་གནས་བློ་བདེ་པོ་དང་དགའ་པོ་འདྲ་བྱུང་ས་རེད། ག་ཚད་ལབ་ན་རྡོ་ལབ་ན་བཞིན་ཁྱེད་ཚོ་འགྱུར་བ་མ་ཕྱིན་པ་འདྲ་བྱས་ན་ཨ་ནི་ད་ང་ཚོའི་ལས་འགན་དེ་ལབ་ཡག་རེད། ཁྱེད་ཚོ་གིས་ད་མ་འོངས་པ་འགན་ག་འདྲས་འཁུར་འདུག་མ་གཞི་ཚེ་རིང་བྱུང་ན་ཁྱེད་ཚོ་འགན་འཁུར་བའི་ཉིན་མོ་དེ་ང་ཚོ་ཨ་མཆོག་གོ་སྲིད་རེད། མཐོང་སྲིད་རེད་བ། དེ་ཙང་ངའི་རེ་འདུན་ཤེས་རིག་ལས་ཁུངས་ཚབ་ང་རང་གི་ཚབ་བྱས་ནས་ཚང་མ་ལ་རེ་འདུན་ག་རེ་ཞུ་གི་ཡོད་ཟེར་ན། ད་གིན་འགོ་ནས་ད་ལྟ་བར་དུ་ཆུ་ཚོད་1-2་ལབ་ཤག་ ལབ་པ་དེ་ཐུགས་ལ་བཞག་ལབ་པ་དེ་ཁྱེད་རང་ཚོ་སློབ་གྲྭ་སོ་སོ་ལ་ཕར་སློབ་གསོ་སྐྱོན་གནང་། མཁྱེན་སོང་ཨ། ཨོ་ཐུགས་རྗེ་གནང་།